ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ལོའི་ཕྱི་ཟླ་6པའི་ཚེས་20ཉིན་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་རྙོག་དྲ་སྐོར་ལ་ཨ་ནི་ཡང་དེ་རིང་བརྙན་ཐུང་11དེ་ཅིག་གསན་ན། དེ་བཞིན་ད་ལྟའི་ཆར་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་ལ་རྙོག་དྲ་དེ་བྱུང་བ་ནས་བཟུང་བྱས་ད་དེ་རིང་བར་དུ་ཨ་ནི་ཉི་མ་བརྒྱད་འདྲ་བོ་ཅིག་འགྲོ་ཡི་ཡོད། དེ་འདྲ་སོང་ཙང་ད་དེ་རིང་ད་ཉི་མ་བརྒྱད་པ་སོང་ན་ད་དེ་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་ད་གང་ད་ཕན་ཚུན་གཉིས་བར་ལ་ཨ་ནི་གཏོར་སྐྱོན་དེ་ཚོ་མུ་མཐུད་བཏང་གི་ཡོད། དེ་འདྲ་གང་ལྟར་པའི་ད་གནས་ཚུལ་ཅིག་ཐོན་བསྡད་ཡོད། ད་དེ་ཡང་དཔེར་ན་ད་དེ་རིང་ད་ཚེས་20གི་ཉིན་ཚོ་ལ་ད་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་ད་རྡུལ་ཕྲན་བཟོ་འདྲ་ཨ་ནི་དེ་གི་མཉམ་དུ་ད་ཁ་ཟེར་དེ་མཚོན་ཆ་ཉར་ས་དེ་ད་ཅིག་མཛོད་ཁང་གལ་ཆེ་ཨ་ནི་དེ་ཙམ་མ་ཡིན་པ་ད་དེ་ལས་འདི་གལ་ཆེ་དེ་ཁ་ཟེར་དེ་ད་ཨི་རན་དེར་ད་ཅིག་ཐག་རིང་པོ་ལ་ཕེབས་ཐུབ་མཁན་གྱི་ཨ་ནི་དེ་རིང་ད་ཅིག་མེ་ཤུགས་འཕུར་མདའ་གཡུག་ས་གང་ད་ཅིག་དམག་སྒར་གལ་ཆེ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་འདུག་ད་དེ་ཚོ་ལ་ད་དེ་རིང་དུ་ད་ཨི་ཟི་རལ་ངོས་ནས་ཨ་ནི་མུ་མཐུད་གང་ལྟར་བས་ད་ཅིག་གཏོར་སྐྱོན་ཞིག་བཏང་གི་ཡོད། དེ་རིང་གང་ལྟར་བས་གནས་ཚུལ་ཅིག་ཐོན་ཏེ། ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དུ་ད་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་མུ་མཐུད་གང་ལྟར་ཅིག་གཏོར་སྐྱོན་བཏང་ནང་དེ་ད་གང་ལྟར་ཨི་རན་གྱི་ངོས་ནས་ད་ཚུར་ད་ཨི་ཟི་རལ་ལ་ད་ཅིག་ཁས་ལེན་ལོག་ཡ་ཟེར་མེད་ཚུར་ཁ་ལོ་ད་ཅིག་ཡ་ལན་ལོག་པ་དུ་གང་ལྟར་ཅིག་མུ་མཐུད་ཨ་ནི་མུ་མཐུད་ཙམ་མ་ཡིན་པ་ད་གང་ལྟར་དེ་རིང་དུ་ཏིས་ཁ་ལོ་ད་ཅིག་ཞེད་སྣང་ཚ་རུ་འགྲོ་གི་ཡོད། དེ་རིང་གང་ལྟར་པའི་ད་གནས་སྟངས་འདྲ་བོ་ཅིག་རེད་འདུག་ད་དེ་ཡང་དཔེར་ན་ད་དེ་རིང་དེ་ད་ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་གྱི་དེར་ད་ཅིག་ལྷོ་ཕྱོགས་སུ་ལ་ཡོད་ཀྱི་ཨ་ནི་ཨི་ཟི་རལ་གྱི་གྲོང་སྡེ་བ་ཤི་པ་ལ་ཉིས་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་འདུག་ད་དེ་ཡང་དཔེར་ན་ད་ཨི་ཟི་རལ་གྱི་གྲོང་རྡལ་བ་ཤི་པ་ལ་ཉེ་ཞིག་ནང་ལ་ཡོད་རྒྱུ་དེར་ད་ཅིག་ཕལ་ཆེར་ཐོག་བརྩེགས་ཁང་ཆེན་གཉིས་གསུམ་སོགས་ལ་ཨ་ནི་ཨི་རན་གྱི་མེ་ཤུགས་འཕུར་མདའ་ངོས་ནས་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་རུ་བཏང་འདུག་ད་དེ་ཡང་དཔེར་ན་དེ་ད་ཐོག་བརྩེགས་ཁང་ཆེན་སོགས་ན་ནི་མེ་ཞེ་པོ་ཞིག་འབར་བསྡད་ཡོད། ཡང་མ་ག་ལ་བས་དེ་དུ་བ་ཞེ་པོ་ཞིག་འཐེན་བསྡད་ཡོད། དེ་འདྲའི་གང་ལྟར་བས་བརྙན་ཐུང་དེར་ད་ལྟའི་ཆར་སྤྱི་ཚོགས་དྲ་རྒྱ་ནས་ཐོན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡོད་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ད་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་བཏང་ནང་ད་གི་ཨ་ནི་ཨི་རན་ངོས་ནས་ད་ཚུར་ད་ཨི་ཟི་རལ་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་དགོས་ད་གསལ་བོ་གསལ་རྐྱང་རེད་འདུག་བ། ད་དེ་ཡང་སྤྱིར་བཏང་ཨི་ཟི་རལ་འདྲ་བོ་ཆ་མཚོན་པ་ན་ད་ཅིག་གནམ་སྲུང་མ་ལག་དང་གནམ་སྲུང་མ་ལག་དང་མཚོན་ཆ་བཀག་ཉར་མ་ལག་ག་ནས་ཞེ་པོ་ཞིག་ཡར་ཐོན་ཆོག་ཡོད་བ། ཡང་མ་ཞེ་པོ་ཞིག་གང་ལྟར་དམིགས་བསལ་ཡོད་དེ་རིགས་གང་ལྟར་ལྟ་སྟངས་ཅིག་ཡག་རུ་ད་ཡིན་ན་དེ་འདྲའི་ལྟ་སྟངས་ཡོད་ན་གང་ལྟར་ད་ལྟའི་ཆར་ད་ཨི་རན་གྱི་བཏང་རྒྱུ་དེར་ད་ཅིག་མེ་ཤུགས་འཕུར་མདའ་ག་ལ་གང་འཚམ་ཅིག་ཨ་ནི་ཨི་ཟི་རལ་གྱི་ཁ་ལོ་ད་ཅིག་གནམ་སྲུང་མ་ལག་ངོས་ནས་བཀག་ཐུབ་མེད་ད་གསལ་བོ་གསལ་རྐྱང་རེད་འདུག་བ། ད་དེ་ཡང་སྤྱིར་བཏང་ད་ལན་དེ་འདྲ་ཨི་ཟི་རལ་དང་ཨི་རན་གྱི་རྙོག་དྲ་དེ་བྱུང་བ་ནས་བཟུང་བྱས་ད་ལྟ་ཨི་རན་གྱི་ད་ཅིག་མཐོ་རིམ་གྱི་དམག་དཔོན་ཨ་ནི་མཐོ་རིམ་འགོ་ཁྲིད་མང་པོ་ཞེ་པོ་ཞིག་གིས་ནས་གང་ལྟར་ད་དེ་འདྲ་རྣམ་འགྱུར་བསྟན་སོང་བ། ད་ཨི་ཟི་རལ་ལ་དེ་འདྲས་ཀྱི་ཅིག་མཚོན་ཆ་བཀག་ཉར་མ་ལག་ཡར་ཐོན་ཆོག་ཡོད་བ། ད་དེ་ཨི་ཟི་རལ་དེ་ཡོད་བ་ནང་ད་གི་ཨ་ནི་ཨི་རན་ལ་དེ་ཚོ་ལས་བརྒལ་ནས་འགྲོ་ཐུབ་མཁན་གྱི་དེ་རིགས་ད་ཅིག་མེ་ཤུགས་འཕུར་མདའ་དེར་ཡོད་དེ་རིགས་གང་ལྟར་ཁོང་ཚོ་རྣམ་འགྱུར་དེ་འདྲའི་སྐད་ཆ་མང་པོ་བཤད་སོང་། འོ་ད་དེ་བཤད་པ་ནང་དེ་གང་ལྟར་ད་ལྟའི་ཆར་ཨི་རན་གྱི་ཟེར་རྒྱུ་གང་ལྟར་ད་ཅིག་མེ་ཤུགས་འཕུར་མདའ་ཁ་ཤས་ག་ལ་གང་འཚམ་ཞེད་སྣང་ཚ་བོ་ད་གསལ་བོ་གསལ་རྐྱང་རེད་འདུག་བ། ད་དེ་ཡང་དཔེར་ན་ད་ཨི་རན་གྱི་ཟེར་རྒྱུ་དེ་རེད། ད་ཅིག་མེ་ཤུགས་འཕུར་མདའ་དཔེར་ན་ད་མེ་ཤུགས་འཕུར་མདའ་ལབ་ཡོང་བ་ཚོ་དབྱིན་ཇི་སྐད་ནས་ཞུ་བ་ན་ཧའི་པོ་སོ་ནིག་ལབ་རེད་བ། ད་ལྟ་ཨི་རན་ཁོ་རང་གི་མིང་ནི་ད་ཕའི་ཏར་ལབ་རེད། ད་ཕའི་ཏར་ལབ། ད་དེ་གི་མེ་ཤུགས་འཕུར་མདའ་ཚོ་དཔེ་དེ་ལས་སླ་བཀག་ཐུབ་མི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཨི་རན་དང་ཨི་ཟི་རལ་གཉིས་བར་ལ་ཧོལ་ད་ཅིག་གཏོར་སྐྱོན་བཏང་ཡང་གང་ལྟར་ཁོ་གཉིས་བར་ལ་ད་ཅིག་ཕར་ཚུར་ཁས་ལེན་ལོག་པ་རེད། ད་འདི་ག་ལ་གང་འཚམ་གང་ལྟར་ཞེད་སྣང་ཚ་བོ་ཞིག་གང་ལ་འགྲོ་གི་ཡོད་དེ་རེད། གང་ལྟར་པའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་ཡང་རྡོག་རྡོག་གང་ལྟར་ད་ཅིག་མཚོན་ཆ་བཀག་ཡི་མ་ལག་དང་གང་ལྟར་མཚོན་ཆ་བཀག་ནས་ཨི་ཟི་རལ་ལ་ག་དེ་ཡར་ཐོན་ཆོག་ཡིན་ན་མིན་ན་ད་གང་ལྟར་གལ་སྲིད་ཨ་རི་ད་ལི་ད་ལྟ་ཨི་ཟི་རལ་དང་ཨི་རན་གྱི་དམག་ཟེར་ན་མ་ཚུགས་ཡིན་ན་གང་ལྟར་ཨི་རན་ངོས་ནས་ད་ཅིག་ཨི་ཟི་རལ་ལ་ཕར་གང་ལྟར་ད་ཅིག་འདྲ་འདྲ་ཐོག་ནས་གང་ལྟར་ཁས་ལེན་ཞིག་ལོག་པའི་འདྲ་འདྲ་ཐོག་ནས་གང་ལྟར་ཕར་ད་ཅིག་ཁ་གཏད་ཅིག་བཅག་ག་ཡིན་པ་དེ་རེད། གང་ལྟར་པའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ནས་གང་ལྟར་ག་རེ་མིན་ད་གང་ལྟར་མཐའ་མ་ད་ཁོ་གཉིས་སུ་ལ་རྒྱལ་ཁ་ཐོབ་འདུག་ཨ་ནི་སུ་ཡོད་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་ཁྱད་པར་མང་ང་སོང་ད་དུང་དེ་དང་གཙོ་བོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ད་ལྟ་ཁ་སང་ཚེས་19གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཨ་རི་དེ་ད་གང་ལྟར་ག་ཟེར་དེ་ཨི་ཟི་རལ་དང་ཨ་ནི་ཨི་རན་དེར་ད་ཅིག་དམག་ནང་ལ་འཛུལ་དང་མ་འཛུལ་ཡང་མིན་ན་ཨ་རིའི་ངོས་ནས་ད་ལྟ་ཨི་རན་དེར་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་སོགས་ལ་ཨ་ནི་གཏོར་སྐྱོན་བཏང་དང་མ་བཏང་གི་དེར་ད་ཅིག་ཐག་གཅོད་བྱས་ཏེ་ད་འདི་ད་ལྟ་ཡོང་བཞིན་པའི་བདུན་ཕྲག་གཉིས་ཀྱི་ནང་ལ་ཨ་ནི་བྱས་ཡིན་མིན་དེ་རེད། གང་ལྟར་ཁོ་རང་བས་ད་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤིག་ད་དེ་ཡང་རྡོག་རྡོག་གང་ལྟར་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ཡང་ཕར་ཁ་ལོ་ད་ཅིག་བདུན་ཕྲག་གཉིས་ཡང་མ་ཁ་ལོ་ད་ཅིག་ཉི་མ་14གི་གོ་སྐབས་ཤིག་སྤྲད་འདུག་བ། ད་རྡོག་རྡོག་གང་ལྟར་བདུན་ཕྲག་གཉིས་ནང་ལ་ད་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་མཉམ་དུ་ད་ཅིག་གང་ལྟར་གྲོས་བསྡུར་ཅིག་བྱས་ཡང་མ་ཁ་ལོ་ད་ད་ལྟ་དེ་ ད་ལྟ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡ་ཚང་མ་ཅིག་མཚམས་བཞག་ཡ། ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་ཡ་མཚམས་བཞག་ཙམ་མ་ཡིན་པ་ད་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་རྫས་བསགས་ཡ་ཚང་མ་གང་ལྟར་བས་ད་ཅིག་རྩ་མེད་བཟོ་ཡ་ཚང་མ་གང་ལྟར་བས་ད་ཅིག་མཚམས་བཞག་ཡོད་ན་དེའི་སྐབས་སུ་ད་ཨ་རི་ངོས་ནས་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ལ་གཏོར་སྐྱོན་གང་ཡང་བཏང་མ་ཡིན་པ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཨ་རི་དེ་ད་ཨི་རན་དང་ཨི་ཟི་རལ་གྱི་ཁ་ལ་ད་ཅིག་དམག་ནང་ལ་འཛུལ་ཡ་མིན་པའི་དེ་འདྲའི་གང་ལྟར་བས། ད་གང་ལྟར་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤིང་། ད་ཡིན་ནའི་གང་ལྟར་ཁ་ཟེར་ན་དེ་བདུན་ཕྲག་གཉིས་ནང་ལ་ཨ་ནི་ཨི་རན་གྱི་ངོས་ནས་ད་དེ་འདྲ་བོ་ཅིག་ཁས་ལེན་ཅིག་བྱེད་ཀྱི་ཡོད་དམ་མེད། ཡང་མིན་ཨི་རན་ངོས་ནས་ཨ་ནི་ཨ་རི་མཉམ་དུ་གྲོས་བསྡུར་ཅིག་བྱེད་ཀྱི་ཡོད་དམ་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཆགས་ཀྱི་འདུག་བ། ད་དེ་ཡང་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་གོ་སྐབས་སྤྲད་ཙམ་མ་ཡིན་པ་དེ་གི་རྗེས་ནི་ད་ཨ་རི་དེ་རུ་ད་ཅིག་ཕོ་བྲང་དཀར་པོ་ཡི་མགྲིན་ཚབ་པ་དེ་ངོས་ནས་སྐད་ཆ་ད་རང་བཤད་དུས་སྐད་ཆ་ག་རེ་བཤད་ན། ད་གང་ལྟར་ད་ལྟ་ཟེར་ལ་ཨི་རན་དང་ཨ་རི་གཉིས་བར་ལ་ད་ཅིག་གང་ལྟར་གྲོས་བསྡུར་ཅིག་བྱས་རྗེས་དཀའ་ངལ་སེལ་རེ་བ་ཞེ་པོ་ཡོད་པའི་དེ་འདྲའི་གང་ལྟར་སྐད་ཆ་བཤད་འདུག་བ། ཨ་ནི་དེ་གི་སྐད་ཆ་བཤད་ད་དུང་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ད་དེ་གང་ལྟར་ཕོ་བྲང་དཀར་པོ་མགྲིན་ཚབ་པ་དེ་ལ་སྐད་ཆ་ད་རང་ལབ་ཤོག་སྐད་ཆ་ག་རེ་ལབ་སོང་ན་ད་གང་ལྟར་ད་ལྟ་ཟེར་ལ་ཨི་རན་ཕྱོགས་ནས་ད་གང་ལྟར་ཨ་རི་མཉམ་དུ་གྲོས་བསྡུར་བྱས་འདོད་པ་ཞེ་པོ་ཅིག་འདུག་ཟེར་བ་དེ་འདྲ་སོང་ད་གང་ལྟར་ཌོ་ནལ་ཁྲོམ་ངོས་ནས་བདུན་ཕྲག་གཉིས་ཀྱི་གོ་སྐབས་སྤྲད། ཨ་ནི་དེ་བདུན་ཕྲག་གཅིག་ནང་ལ་ད་ཨི་རན་དང་ཨ་རི་གཉིས་བར་ལ་གང་ལྟར་ཅིག་གང་ལྟར་དཀའ་ངལ་སེལ། ཨ་ནི་ཨི་རན་དང་ཨ་རི་གཉིས་ཙམ་མ་ཡིན་པ་ད་གང་ལྟར་ཨི་རན་དང་ཨི་ཟི་རལ་བར་གྱི་གང་ལྟར་ཅིག་རྙོག་དྲ་དེ་གང་ལྟར་སེལ་དེ་འདྲའི་གང་ལྟར་བས་ཐབས་ཤེས་ཅིག་བྱེད་ཀྱི་ཡོད། ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཅིག་ད་ཡིན་ན་དེ་འདྲའི་ཐབས་ཤེས་བྱས་པ་ནང་ལྟར་གྱི་ད་བདུན་ཕྲག་གཉིས་ནང་ལ་ཨི་རན་ངོས་ནས་ད་གྲོས་བསྡུར་ཅིག་བྱས་སོང་བྱས་མ་སོང་ད་རྡོག་རྡོག་གང་ལྟར་ཨི་རན་གྱི་ངོས་ནས་ཨ་རི་ལ་ཚུར་མགོ་བཏགས་ཞུས་སོང་ཞུས་མ་སོང་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཀྱི། ད་དེ་ཡང་སྤྱིར་བཏང་ག་ལོ་ད་ཅིག་བདུན་ཕྲག་གཉིས་ཀྱི་གོ་སྐབས་སྤྲད་སོང་ར། ཡང་མ་ཉི་མ་15ཡི་གོ་སྐབས་སྤྲད། ད་དེ་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ད་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན་art of དེ་རེད་བ། diplomacy། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ཕྱི་འབྲེལ་གྱི་དེ་རེད་བ། ད་ཐབས་ཇུས་ག་རེ་ཟེར། ཉི་མ་60གི་གོ་སྐབས་སྤྲད་ཡིན། ད་ཉི་མ་10འི་གོ་སྐབས་སྤྲད་ན་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ད་ད་ལན་ཁོ་རང་སྲིད་འཛིན་ཆགས་ནས་བཟུང་བྱས་དེ་གི་ཐབས་ལམ་དེ་མང་པོ་ཞིག་བེད་སྤྱོད་བཏང་སོང་ང་། དཔེར་ན་དང་པོ་དེ་ལ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཕལ་ཆེར་ར་ཤི་ཡ་ལ་ཟླ་བ་གཉིས་ཀྱི་གོ་སྐབས་ཤིག་སྤྲད་ཡིན་པ། རེད་བ། དེ་གི་རྗེས་ལ་ད་ལྟ་དཔེར་ན་ཨི་ཟི་རལ་དང་ཧ་མ་སི་ལ་རྙོག་དྲ་ཡོང་སྐབས་སུ་ཡང་དེ་སྐབས་སུ་ཧ་མ་སི་ལ་གོ་སྐབས་ཤིག་སྤྲད་ཡིན་པ། རེད་བ། དེ་ཙམ་མ་ཡིན་དཔེར་ན་ད་ཚོང་གི་ཁྲལ་དེ་ཡོང་སྐབས་སུ་ཚོང་གི་ཁྲལ་ཞུ་རྒྱུའི་སྐབས་སུ་ཡང་དེ་སྐབས་སུ་ཉི་མ་60གི་གོ་སྐབས་སྤྲད་སོང་ར། དེ་འདྲའི་གང་ལྟར་བས་གོ་སྐབས་མང་པོ་སྤྲད་ཡིན་པ། འོ་ད་ར་སོང་ད་གང་ལྟར་ག་ལོ་ད་ཅིག་དུས་ཚོད་གང་ལྟར་ཅིག་བས་ཅིག་སྤྲད་ཡ་སོ་རེད་མ་ག་ལོ་ད་དུས་ཚོད་གང་ལྟར་གང་དུས་ཚོད་ཅིག་ལ་བརྟེན་བྱས་དཀའ་ངལ་སེལ་ཏེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ད་ཅིག་ཁོ་རང་གི་འགྲོ་སྟངས་རེད་བ། ད་འགྲོ་སྟངས་ལ་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་རི་གི་ད་ཅིག་སྟོབས་ཤུགས་དེ་ངོམ་གྱི་ཡོད་རེད་བ། གང་ལྟར་ཨ་རི་གི་ག་ལོ་ད་དབྱིན་ཇི་གང་ཚོ་པ་ཝར་ཡོད་རེད་བ། གང་ལྟར་ད་ཅིག་ཨ་རི་གི་ད་ཅིག་དབང་ཐང་དེ་ངོམ་གྱི་ཡོད་རེད་བ། ད་གང་ལྟར་ཉི་མ་འདི་ནང་ལ་མ་བྱས་ན་ཏག་ཏག་བཟོ་ཡིན་པའི་གང་ལྟར་ད་འདི་ཉེན་བརྡ་བཏང་རོགས། དེ་ར་སོང་ད་གང་ལྟར་ད་ད་ལན་ཡང་ད་ཡང་བསྐྱར་དེ་འདྲ་ཁ་ཟེར་དེ་ཨི་ཟི་རལ་དང་ཨི་རན་ཨ་ནི་ཨ་རི་ཁོང་ཚོའི་རྙོག་དྲ་ནང་ལ་ཡང་དེ་འདྲའི་གང་ལྟར་ད་བདུན་ཕྲག་གཉིས་ཀྱི་གོ་སྐབས་ཅིག་སྤྲད་ཤག་ད་ཡིན་ན་དེ་སྤྲད་པ་ནང་ལྟར་གྱི་སེལ་ཐུབ་ཀྱི་ཡིན་མིན་ད་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་འདུག་བ། ད་དེ་ཡང་དཔེར་ན་སེལ་ཐུབ་ཀྱི་ཡིན་མིན་དང་དེ་དྲི་བ་ཆེ་བོ་རེད་དོ། དེ་དྲི་བ་ཆེ་བོ་ཡིན་པ་ག་འདྲ་ཟེར་ན། ད་ཁ་སང་ཚེས་19ཉིན་ཚོ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཚར་རྗེས་ད་ག་རང་ལ་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་ག་ད་ལི་ད་ཨི་ཟི་རལ་དང་ཨི་རན་གྱི་རྙོག་དྲ་ནང་ལ་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ག་ཚོད་ཨི་ཟི་རལ་རོགས་པ་བྱས་ན་མ་བྱས་ན་ག་ད་ཨི་ཟི་རལ་ངོས་ནས་ཨི་རན་གྱི་རྡུལ་ཕྲན་མཚོན་ཆ་ཚང་མ་གཏོར་གྱི་ཡིན་ལབ་པ་རེད། ད་ཚང་མ་གཏོར་གྱི་ཡིན་ལབ་ཡ་ཤུགས་ལ། ད་ཨི་རན་དེར་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་གལ་ཆེ་བོ་རྡུལ་ཕྲན་བཟོ་གྲྭ་ཡིན་ན་མེད་ན་ཧྥོ་ཏོ་ལབ་མཁན་ཅིག་བ། ད་རི་གི་འོག་ལ་ཞེ་པོ་ཅིག་བས་ཏེ་གཏིང་རིང་རི་འོག་ལ་ཞེ་པོ་ཅིག་གང་ད་འོག་གཏིང་རིང་པོ་ཡོད་རྒྱུ་དེ་རིགས་གང་ད་རྡུལ་ཕྲན་བཟོ་གྲྭ་ད་དེ་ཚོ་གང་ད་ཨ་རི་གི་རོགས་པ་བྱས་ན་མ་བྱས་ན་ཨི་ཟི་རལ་གྱིས་གཏོར་གྱི་ཡིན་ལབ་པ་རེད། གཏོར་གྱི་ཡིན་ཙམ་མ་ཡིན་པ་དེ་ཚོ་གཏོར་ཐུབ་པའི་ནུས་པ་དང་དེ་ཚོ་གཏོར་ཐུབ་པའི་ཁ་ལོ་ད་ཅིག་གང་ད་ཆ་རྐྱེན་ཚང་མ་ཨི་ཟི་རལ་ལ་ཡོད་པའི་དེ་འདྲ་གང་ད་ཁོ་ཡི་སྐད་ཆ་བཤད་འདུག་བ། རོ་ད་དེ་སྐད་ཆ་བཤད་དེ་རྡོག་རྡོག་གང་ལྟར་ཁོ་གི་ད་ཡང་ཁོ་གི་རྣམ་འགྱུར་སུ་ལ་བལྟས་སོང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་བསྟན་གྱི་རེད་བ། ག་རེ་ཟེར་ན། ད་ག་ཚོད་ད་ལེ་ད་ཨི་ཟི་རལ་དང་ཨི་རན་གྱི་དམག་ནང་ཅིག་ཨ་རི་ཅིག་འཛུལ་ཡ་བཟོ་ར་ཡང་མིན་ན་ཨ་རི་གིས་ཨི་ཟི་རལ་ཅིག་རོགས་པ་བྱས་བྱས་ནི་གང་ལྟར་ཕའི་རྒྱལ་ཁ་ཞེ་པོ་ཐོབ་ཡ་གང་ལྟར་ཕའི་ན་ད་ཁེ་བཟང་ཞེ་པོ་ཞིག་རག་ན་ཨ་ནི་དེ་གི་ཁེ་བཟང་དེ་ཨ་རི་ཨི་ཟི་རལ་ཙམ་མ་ཡིན་པ་ཨ་རི་ལ་ཞེ་པོ་རག་གི་རེད། ཨ་ནི་ཨ་རི་ཙམ་མ་ཡིན་པ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ལ་ཁེ་བཟང་ཞེ་པོ་རག་གི་ཡོད་ར། འོ་དེ་འདྲ་སོང་ཙང་། ད་གང་ལྟར་ཨ་རི་གི་རོགས་པ་ཡིན་ན་མིན་ན་གང་ལྟར་ང་ཚོ་ཨི་ཟི་རལ་གྱིས་གཏོར་གྱི་ཡིན་ལབ་ཤུགས་ལ་གལ་སྲིད་ཨི་ཟི་རལ་གྱིས་ཚང་མ་རྩ་མེད་བཟོ་གལ་སྲིད་ཚང་མ་ཨི་ཟི་རལ་གྱིས་གཏོར་ན་ཨ་ནི་དེ་གི་ཁེ་བཟང་དང་དེ་གི་ཁ་ལོ་ད་ཅིག་གོ་སྐབས་དེ་ཨ་རི་ལ་རག་མ་སོང་། ཨ་ནི་དམིགས་སུ་བཀར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་རག་མ་སོང་། འོ་དེ་འདྲ་སོང་ཙང་གང་ལྟར་ད་ནེ་ཐན་ཡ་ཧུ་ག་རེ་ཟེར་ན་ད་གཏོར་ན་ད་ལྟ་ཡག་ཤོས་རེད། ད་ལྟ་མ་གཏོར་ན་གང་ལྟར་གྱི་གོ་སྐབས་དེ་སྤྲད་ཡ་མིན་པའི་སྐད་ཆ་བཤད་ཡོད་རེད་བ། ད་དེ་ཡང་དཔེར་ན་ད་ད་ལེ་དེ་ད་ཨི་ཟི་རལ་དང་ཨི་རན་གྱི་དམག་ནང་ལ་ཨ་རི་འཛུལ་ཡ་བཟོ་ར་ཡང་མིན་ན་ཨ་རིའི་ངོས་ནས་ཨི་ཟི་རལ་རོགས་པ་བྱས་ལབ་ཡ་ཤུགས་ནས་ད་རོགས་པ་ག་རེ་བྱས་རེད་ན་ད་འདི་དེ་ད་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ཡིན་ན་མིན་ན་ཧྥོ་ཏོ་ལབ་མཁན་གཏོར་ཐུབ་ཡ་ལ་ཨ་རི་གི་རོགས་པ་དགོས་ཀྱི་འདུག་བ། ད་ཨ་རི་རོགས་པ་ལབ་ཤུགས་ལ་ད་འདི་ཨ་རི་གི་ཟེར་རྒྱུ་དེར་ད་ཅིག་བམ་ཞེ་ན་ཚོ་ད་ད་ག་ཟེར་དེ། GBU-57ཡང་མིན་ན་ད་ག་ཟེར་དེ། Buster ད་ད་ག་ཟེར་དེ། Underground Buster བམ་ལབ་མཁན་དེ་གང་ད་ད་གཏིང་ལ་ཞེ་པོ་ཞུགས་མཁན་དེ་གང་ད་བམ་དེ་དགོས་ཀྱི་འདུག་བ། ཨ་ནི་དེ་མཉམ་དུ་དེ་བམ་དེ་ཁུར་ཐུབ་མཁན་གྱི་དེ་འདྲ་ཨ་རི་གི་གནམ་གྲུ་ཡིན་ན་མེད་ན། B2་བོམ་པར་དུ་དགོས་ཀྱི་འདུག་བ། འོ་དེར་སོང་ཙང་ད་ཨ་རི་ལ་ཁ་ལོ་ཕེ་ད་ཅིག་ཆ་རྐྱེན་ཡོད་ས་ཨ་རི་ལ་དམིགས་ས་དེ་ཡར་བ། འོ་དེར་སོང་ཙང་དེ་ད་ནེ་ཐན་ཡ་ཧུ་བཤད་པ་ནང་ད་གི་ད་དེ་གི་ཧྥོ་ཏོ་ལ་ཉེ་དེ་ཨི་ཟི་རལ་གྱི་གནམ་གྲུ་དང་ཨི་ཟི་རལ་གྱི་བམ་བེད་གཏོར་ར་ཡིན་ན་ཨ་ནི་ཨ་རི་གི་B2་བོམ་པར་དང་ད་ལྟ་GBU་57དེ་བེད་སྤྱོད་མེད་པ་ཆགས་སོང་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ལག་པ་ལ་ཤ་དེ་ཡོད་སྐབས་སུ་ད་ཤ་དེ་ཟ་ན་ཡག་གི་རེད་དོ། དེ་འདྲའི་སྐད་ཆ་ནེ་ཐན་ཡ་ཧུ་བཤད་ཀྱི་རེད་བ། རོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་གང་ལྟར་ནེ་ཐན་ཡ་ཧུ་དམིགས་ཡུལ་དང་ནེ་ཐན་ཡ་ཧུ་གང་ལྟར་འཆར་གཞི་དེ་ད་གང་ལྟར་ཨ་རི་དེ་གང་མགྱོགས་མགྱོགས་ད་ཨི་ཟི་རལ་དང་ཨི་རན་གྱི་དམག་ཡང་མ་གང་ལྟར་ད་དེ་རྙོག་དྲ་དེ་གང་ལྟར་འཛུགས་དགོས་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་ཕེ་ད་ཐབས་ཤེས་འདྲ་བོ་ཅིག་གང་ལྟར་ཅིག་བྱེད་ད་ནི་དེ་འདྲའི་ཐབས་ཤེས་བྱ་བ་ནང་ད་གི་ད་ཨ་རི་གི་ཅིག་འཛུགས་དགོས་ཡོད་ད་མེད་ད་ང་ཚོ་རྗེས་ལ་ལྟ་ཡ་རེད་འདུག་བ། རོ་ད་དེ་ཡང་སྤྱིར་བཏང་ད་ག་ཟེར་དེ་ད་ཡང་ནེ་ཐན་ཡ་ཧུ་བཤད་པ་ནང་ད་གི་ཡང་ཁོ་ད་སྐད་ཆ་བཤད་ཙམ་གྱིས་མ་གཏོགས་ཚང་མ་གཏོར་རེད་དེ་ཡང་ཁག་པོ་རེད་འདུག་བ། ད་དཔེར་ན་ཨི་ཟི་རལ་གྱི་བམ་དང་ཨི་ཟི་རལ་གྱི་གནམ་གྲུ་གི་དེ་གཏོར་ཐུབ་ཀྱི་མེད་པ་ཙམ་མ་ཡིན་པ་ད་ལྟ་ག་ཟེར་དེ་ཨ་རི་གི་དེར་ད་ཅིག་བམ་གཞན་སྣ་ཚོགས་ད་ལྟ་དེ་བང་བར་སར་ཁ་ས་བར་སར་བང་བར་སར་བང་གར་བམ་ལ་ཉེ་དེ་ཡང་ད་ལྟ་དེ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་རྡུལ་ཕྲན་བཟོ་གྲྭ་ཡིན་ན་མིན་ན་ཧྥོ་ཏོ་གཏོར་ཐུབ་མིན་ཁག་པོ་རེད་ལབ་འདུག་བ། ད་དཔེར་ན་ད་ལྟའི་ཆར་དཔེར་ན་ཁ་ས་དེ་གཏོར་ཐུབ་དང་ཐུབ་གཏོར་ཐུབ་ཀྱི་ཡོད་དམ་མེད་ག་ལ་དྲི་བ་སླེབས་སྐབས་སུ་ད་ད་ལྟའི་ཆར་ད་ལྟ་ཨ་རི་གི་དམག་དཔོན་ཁ་ཤས་ངོས་ནས་ད་ཐབས་ཤེས་གཉིས་པ་ཅིག་ག་ཐབས་ལམ་གཉིས་པ་ཅིག་ག་རེ་བཏིང་རེད་ཟེར་ན། ད་དེ་གི་བམ་དེ་ཐེངས་མ་གཉིས་གསུམ་གཡུག་ག་རེད་ལབ། ད་བམ་དེ་ཐེངས་མ་གཅིག་གཏོར་ཐུབ་མ་ལབ། ག་རེ་ཟེར་ན་ད་ལྟ་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་དེ་རི་གི་འོག་ལ་ཕིཊ་300་འོག་ལ་འདུག་བ། ཨ་ནི་ཨ་རི་གི་བམ་དེ་ཕིཊ་200་མ་གཏོགས་མར་འཛུལ་ཐུབ་ཀྱི་མེད་ལབ། འོ་དེ་འདྲ་སོང་ཙང་བམ་དང་པོ་དེ་ཕིཊ་200་བར་དུ་ཕར་འཛུལ་ནས་ག་ལ་ག་ཚོད་པའི་གཏོར་ཚར། འོ་དེ་འདྲ་སོང་བམ་གཉིས་པ་དེ་གི་ད་བེད་མར་འཛུལ་བྱས་ཨ་ནི་རྡུལ་ཕྲན་བཟོ་གྲྭ་ཚང་མ་གཏོར་དགོས། འོ་དེ་འདྲ་སོང་ཙང་ག་ད་ད་ལྟའི་ཆར་ཨ་རི་དེ་ཡང་ག་ད་གཏོར་ཐུབ་ག་ཐུབ་ཀྱི་ཡོད་མེད་ཀྱི་དེ་རིགས་གང་ལྟར་ཕའི་དྲི་བ་སླེབས་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་གྱི་ངོས་ནས་ཡང་ཅིག་གོ་ལ་ཁ་བྱས་ཙམ་མ་ཆོག་ད་གཏོར་ཐུབ་ཀྱི་ཡོད་མེད་དེ་ང་ཚོ་ཁག་པོ་རེད་བ། འོ་དེ་འདྲ་སོང་ད་གང་ལྟར་གཏོར་ཐུབ་ཀྱི་ཡོད་ན་མེད་ན་གང་ལྟར་ད་ནེ་ཐན་ཡ་ཧུ་གང་ལྟར་ཐག་གཅོད་བྱེད་ས་ཞིག་ད་གང་ལྟར་ཨ་རི་གི་རོགས་པ་བྱས་ན་མ་བྱས་ན་གང་ལྟར་ད་ཅིག་གཏོར་ཡ་ཡིན་དེ་རིགས་གང་ལྟར་ཕའི་ད་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ད་ལྟ་ཨ་རི་གི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་བདུན་ཕྲག་གཉིས་ཀྱི་གོ་སྐབས་ཤིག་གང་ལྟར་སྤྲད་ཀྱི་ཡོད་ན་གང་ལྟར་ད་ལྟའི་ཆར་གང་ལྟར་ཨ་རི་གི་ངོས་ནས་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་བཏང་ཡ་གང་ལྟར་དེ་གྲ་སྒྲིག་ཅིག་ད་བྱས་འདུག་བ། ད་དེ་ཡང་དཔེར་ན་ད་ལྟ་ཁ་སང་ཚེས་19་དང་དེ་རིང་ད་ལྟ་ཚེས་20་ནང་ལ་ད་ལྟ་ཁ་ཆེ་གི་ས་ཁུལ་ད་ལྟ་ཁ་ཆེ་གི་ས་ཁུལ་ཀ་ཏར་གི་ནང་ལ་ཡོད་རྒྱུ་གི་ད་ལྟ་ཨ་རི་གི་དེར་ད་ཅིག་མཁའ་དམག་གི་ལྟེ་གནས་དེར་ཨ་རི་གི་དམག་སྒར་ག་ལ་གང་འཚམ་ཅིག་ས་ཆ་གཞན་མ་ལ་སྤོ་གི་འདུག་བ། དཔེར་ན་ཕར་ད་ཕ་གི་ནང་ལ་ཡོད་རྒྱུ་དེར་ད་ཅིག་མཁའ་དམག་གི་གནམ་གྲུ་གལ་ཆེ་ཨ་ནི་དེ་གི་གནམ་གྲུ་ཚོ་ལ་ད་ཅིག་སྣུམ་བླུག་མཁན་དེ་རིང་ད་གནམ་གྲུ་གལ་ཆེ་ད་རུ་ད་དེ་གི་གནམ་གྲུ་ཚོ་ཅིག་ད་ད་ལྟ་བར་དུ་དེ་གནམ་གྲུ་ཚོ་ལ་ཕའི་འགེབས་སྲུང་བྱེད་མཁན་དེ་འདྲ་ཅིག་ཞེ་དྲག་ཟིན་མི་འདུག་འོ་དེར་སོང་ད་དེ་གི་གནམ་གྲུ་ཚོ་ད་ལྟའི་ཆར་ས་ཆ་གཞན་མ་ལ་དབོར་གི་འདུག་ལོ། ད་དེ་དབོར་གས་རྡོག་རྡོག་ག་སྲིད་གང་དབོར་གས་ཤུགས་རྡོག་རྡོག་གང་ལྟར་ཨ་རིའི་ངོས་ནས་ཨི་རན་གཏོར་སྐྱོན་བཏང་གྲ་སྒྲིག་བྱས་ཡོད་རེད་བ། ག་སྲིད་ཅིག་གཏོར་སྐྱོན་བཏང་དེ་སྐབས་སུ་ཨི་རན་གྱི་དང་པོ་ལམ་སང་དེ་ཚོར་གཏོར་སྐྱོན་བཏང་ཡོད་རེད་བ། དེ་འདྲ་སོང་ཙང་གང་ལྟར་དེ་འདྲ་གི་གཏོར་སྐྱོན་ཅིག་མ་བཏང་ཡ་ཆེད་དུ་གང་ལྟར་ད་ལྟའི་ཆར་ཨ་རིའི་ངོས་ནས་དེ་འདྲ་གང་ལྟར་ཕའི་གྲ་སྒྲིག་བྱེད་ཀྱི་ཡོད་དེ་འདྲ་གང་ལྟར་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ཟླ་དེ་ཉིན་ད་ལྟ་ག་ཟེར་དེ་ད་ལྟ་ཨ་རི་དེ་ད་ཅིག་ཨི་ཟི་རལ་དང་ཨི་རན་དམག་ས་ནང་འཛུལ་ཡ་ཡང་མ་ད་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་སྒང་ལ་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་མགོ་ནས་གང་ལྟར་བས་ད་ཅིག་ཉེན་བརྡ་ཞེད་སྣང་ཚ་བོ་བཏང་ད་ཉེན་བརྡ་ག་རེ་བཏང་ཟེར་ན་ཨ་ནི་གལ་སྲིད་ཨ་རིའི་ངོས་ནས་ད་ཅིག་དེ་འདྲ་བྱས་པ་ན་དེའི་སྐབས་སུ་ད་ཅིག་ཁ་ཆེ་གི་ས་ཁུལ་ཁྱོན་ཡོངས་ཁོ་རང་དམྱལ་བ་འདྲ་ཆགས་ཀྱི་ལ་འདི་འདྲ་སྐད་ཆ་འདི་འདྲ་སྡིགས་ར་སྤྲད་འདུག་ད་དམྱལ་བ་དམྱལ་བ་འདྲ་ལས་ཤུགས་ལ་གང་ལྟར་བས་ན་ད་ཅིག་ཞེ་བོ་ཅིག་གང་ལྟར་བས་དེ་ད་ཅིག་དཀའ་ངལ་དེ་ཛ་དྲག་པོ་ཞེ་པོ་ཆགས་ཡོད་ཨོ་ཡ་མ་གང་ལྟར་བས་དེ་དཀའ་ངལ་དེ་ཞེ་པོ་ཞིག་ཉེན་ཁ་ཆེ་བོ་ཞིག་སྒང་ལ་འགྲོ་གི་ཡོད་དེ་འདྲ་གང་ལྟར་བས་སྐད་ཆ་ད་ཅིག་ཨི་རན་བཤད་ཀྱི་འདུག་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཨི་རན་གྱི་སྡིགས་ར་དེ་ག་རེ་རེད་ཟེར་ན་ད་ཅིག་གང་ལྟར་དྲག་པོ་ཐོག་ནས་ཨ་ནི་ཨ་རི་གི་ད་ཅིག་ག་རེ་ཟེར་མཁའ་དམག་དང་ཨ་རི་གི་དམག་སྒར་ཚོ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དཔལ་འབྱོར་གྱི་ཐོག་ནས་ཨ་ནི་ཨི་རན་གྱི་ངོས་ནས་ད་ཁ་ཆེ་གི་ས་ཁུལ་ཙམ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ཁོ་རང་ལ་གང་ལྟར་ད་ཅིག་ཤུགས་རྐྱེན་སྤྲད་ཐུབ་པའི་དེ་འདྲའི་གང་ལྟར་གོ་སྐབས་ཤིག་ཨི་རན་ལ་ཡར་རུ་བ། ད་དེ་ག་རེ་ཟེར་དང་པོ་དེ་ལ་འཛམ་གླིང་དེར་ད་ཅིག་སྣུམ་གྱི་སྣུམ་དབོར་ས་གི་ལམ་པ་ཡིན་ན་མེད་ན་ད་ལྟ་སི་ཊྲེཊ་ཧོར་མུ་སི་ལབ་མཁན་དེ་ཨི་རན་ལག་པ་ལ་ཡར་རུ། ད་དེ་ཨི་རན་བཀག་ཡ་ཉེན་ཁ་ཡར་རུ། ད་ལྟ་ཁ་སང་དུ་ཨི་རན་བཀག་ཡ་ཡིན་དེ་འདྲའི་སྡིགས་ར་དེ་འདྲའི་ཉེན་བརྡ་སྤྲད་ཡི་འདུག་བ། ཨ་ནི་དེ་གི་མཉམ་དུ་སི་ཊྲེཊ་ཧོར་མུ་སི་བཀག་ཡ་ཙམ་མ་ཡིན་པ་ད་ལྟ་ཡུ་རོབ་དང་ད་ལྟ་ཨེ་ཤི་ཡ་གཉིས་བར་ལ་ཚོང་གི་ལམ་པ་ཡིན་ན་མེད་ན་ད་ལྟ་སུ་ཨེ་སི་ཀ་ནལ་བརྒྱུད་ནས་མཚོ་དམར་པོ་བརྒྱུད་ནས་འོང་ཡ་དེ་ཧུ་ཐི་བཀག་སྲིད་རུ་བ། ད་ད་ལེ་ད་ལྟ་ཨི་ཟི་རལ་དང་པེ་ལི་སི་ཐན་རྙོག་དྲ་བྱུང་བ་སོང་ཙང་ཧུ་ཐི་དེ་བཀག་ཡ་བཀག་ཅིག་བཀག་མང་པོ་སྤྲད་སོང་། དེ་ནང་ད་གི་ཨི་རན་ངོས་ནས་ཧུ་ཐི་ལ་ཕར་རྙོག་དྲ་བྱས་བྱས་བཀག་ལ་སྲིད་རུ་བ། ཨ་ནི་དེ་བཀག་ཡིན་ན་ད་འཛམ་གླིང་ཁྱོན་ཡོངས་ཁོ་རང་ལ་ད་ཅིག་དཔལ་འབྱོར་ག་ཚོད་དཀའ་ངལ་འཕྲད་རེད། ད་སྣུམ་གྱི་གོང་གེ་སི་གོང་ག་ཚོད་ཡར་འཕར་གྱི་རེད། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ཅིག་འཛམ་གླིང་ཁྱོན་ཡོངས་བཞག་ཁྱོན་ཡོངས་བཞག་ད་ཁྱོན་ཡོངས་བཞག་ད་སའུ་ཏི་ཨ་རེ་བྷི་ཡ་ཁོ་རང་ག་ཚོད་ཉན་གྱི་རེད། ད་ལྟ་སའུ་ཏི་གི་གེ་སི་དང་སྣུམ་ཚང་མ་ཡོང་ས་ཡིན་ན་མིན་ན་དེ་སུ་ཨེ་སི་ཧོར་མུ་སི་དང་མཚོ་དམར་པོ་རེད་བ། ཨ་ནི་དེ་ཚང་མ་གཉིས་ཀ་བཀག་བཞག་ན་ཨ་ནི་སའུ་ཏི་རྦད་དེ་ཡུ་རོབ་དང་ཨ་ཧྥི་རི་ཀ་ཚང་མ་སྐོར་རྒྱབ་ཡོང་དགོས་བྱུང་ན་ག་ཚོད་གོང་ཚད་འཕར་གྱི་རེད། ཨ་ནི་སའུ་ཏི་ཙམ་མ་ཡིན་པ་ད་ག་ད་ཀ་ཏར་དང་ག་ད་ སྣུམ་གྱི་རིགས་ཚང་མ་དེ་འདྲའི་གང་སྣུམ་དབོར་མཁན་རྒྱལ་ཁབ་ཚང་མ་དེ་འདྲའི་དཀའ་ངལ་འཕྲད་རོ། ཨ་ནི་སྣུམ་དབོར་མཁན་རྒྱལ་ཁབ་ཀྱི་དཀའ་ངལ་དེ་འཕྲད་པ་ནང་ལྟར་གྱི་སྣུམ་ཉོ་མཁན་གྱི་རྒྱལ་ཁབ་ལ་ད་ག་རང་དཀའ་ངལ་འཕྲད་རོ། འོ་དེ་འདྲ་སོང་ད་གང་ད་ལྟའི་ཆར་ཨི་རན་གྱི་གང་ད་ཅིག་ས་ཁུལ་ཁྱོན་ཡོངས་ཁོ་རང་དམྱལ་བ་ར་ཆགས་ཡིན་པ་ནི་དེ་ཙམ་མིན་པ་འཛམ་གླིང་ཁྱོན་ཡོངས་ལ་གང་ད་དཀའ་ངལ་ཞེ་པོ་ཞིག་སྤྲད་ཡིན་པའི་ད་ཉེན་བརྡ་བཏང་ཡི་ཐུག་ས་དེ་ཚོ་རེད་བ། འོ་དེ་འདྲ་སོང་ད་གང་ད་ད་ལྟའི་ཆར་ཨི་རན་གྱིས་དེ་འདྲ་གང་ད་པའི་ད་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཤག་ཨ་ནི་ཨི་རན་གྱིས་དེར་ཉེན་བརྡ་བཏང་ཙམ་མ་ཡིན་པ་ར་ཤི་ཡས་དེར་ཉེན་བརྡ་བཏང་གི་འདུག་བ། དཔེར་ན་ད་མདང་དགོང་དུ་ར་ཤི་ཡའི་ངོས་ནས་ཨ་ནི་ཨ་རི་ལ་ཕར་ཉེན་བརྡ་ག་རེ་བཏང་ཟེར་ན། ད་གང་ལྟར་ཨ་རིའི་ངོས་ནས་ད་ལན་ད་ལྟ་ཨི་ཟི་རལ་དང་ག་རེ་ཟེར་དེ་ད་ལྟ་དེ་ཨི་རན་གྱི་རྙོག་དྲ་དེ་ལ་ཅིག་འཛུལ་ཡ་བཟོ་ར་ཡང་མ་གང་ལྟར་ཨི་ཟི་རལ་ག་རེ་ཟེར་དེ་ཨ་རིའི་ངོས་ནས་ཨ་རི་ཨི་རན་གྱི་དེར་ད་ཅིག་རྡུལ་ཕྲན་བཟོ་ར་དང་གཏོར་སྐྱོན་བཏང་ཡོད་ན་དེའི་སྐབས་སུ་དཀའ་ངལ་དེ་ཞེ་པོ་ཞིག་ཛ་དྲག་པོ་ཆགས་ཡོད་བ། ཨ་ནི་དཀའ་ངལ་དེ་ཞེ་པོ་ཞིག་ཞེད་སྣང་ཚ་པོ་ཆགས་ཀྱི་ཡོད། དེ་རིང་གང་ལྟར་བས་ཉེན་བརྡ་དེ་འདྲ་ར་ཤི་ཡས་བཏང་འདུག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ར་ཤི་ཡས་ཅིག་བྱེད་ཡིན་པའི་གང་ལྟར་བས་རྣམ་འགྱུར་བསྟན་གྱི་རེད་བ། རོ་ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་ག་རེ་ཟེར་དེ་ད་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་གྱི་ཆེད་དཔོན་བསད་སོང་སྒང་ལ་ཨ་ནི་བས་དེ་ར་ཤི་ཡས་བས་དེ་ངོ་རྒོལ་མཐའ་གཅིག་བྱས་འདུག་བ། ད་དེ་ག་རེ་ཟེར་ན་ད་ཨི་རན་འདྲ་བོ་གི་རྒྱལ་ཁབ་དེ་ར་ཤི་ཡ་ལ་ཆ་མཚོན་པ་ན་དཔེ་གལ་ཆེ་ཆགས་ཡོད་རེད་བ། ད་ཁ་ཆེ་ས་ཁུལ་ནང་ལ་ད་ར་ཤི་ཡའི་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མིན་ན་ཡང་མིན་ན་ར་ཤི་ཡ་ལ་འབྲེལ་བ་ཡག་ཤོས་དེ་ཨི་རན་ཆགས་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ན་ནིང་ད་ལྟ་2024་སྐབས་སུ་ཨི་རན་དང་ར་ཤི་ཡ་གཉིས་བར་ལ་འཐབ་ཇུས་རང་བཞིན་གྱི་དེ་འདྲ་ཆིངས་དེ་འདྲ་བཞག་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ཨི་རན་དང་བཞག་བཞག་གང་ད་ལྟ་ཨི་རན་གྱི་གཞུང་དེ་ར་ཤི་ཡ་ལ་ཞེ་པོ་གལ་ཆེ་ཆགས་ཡོད། དེ་འདྲ་སོང་ཙང་གང་དེ་གི་གཞུང་དེ་མགོ་རྟིང་སློག་པ་ཙང་དེ་གི་གཞུང་གང་ལྟར་རྩ་མེད་བཟོས་ཚུལ་སྐོར་ལ་ད་ར་ཤི་ཡ་ཞེ་པོ་ངོ་རྒོལ་དང་གང་ལྟར་ཞེ་པོ་ཅིག་གང་ལྟར་བས་ད་ཅིག་གང་ལྟར་མ་བདེ་བའི་རྣམ་འགྱུར་ཤུགས་ཆེ་བོ་བསྟན་གྱི་འདུག་བ། ད་དེ་ཡང་དཔེར་ན་ག་རེ་ཟེར་དེ་ད་ད་ལྟ་ཨི་རན་གྱི་གཞུང་དེ་མགོ་རྟིང་སློག་པ་ཙམ་མ་ཡིན་པ་ད་ལྟ་ར་ཤི་ཡ་དང་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་ཅིག་སྡུག་རུ་ཅིག་ག་རེ་འགྲོ་རེད་ཟེར་ན། ད་དེ་ད་ལྟ་ཨ་རིའི་ངོས་ནས་ཨི་རག་གི་ནང་ལ་ཡོད་རྒྱུ་ཨི་རག་གི་སྲིད་འཛིན་ས་དམ་ཧུ་སེན་མེད་པ་བཟོ་བ་ནས་བཟུང་བྱས་པུ་ཏིན་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་སྡུག་རུ་འགྲོ་ཡ་ཡང་མ་ག་རུ་པུ་ཏིན་ངོས་ནས་ཨ་རི་ལ་ལྟ་སྟངས་རྦད་དེ་འགྱུར་བ་འགྲོ་སོང་ལ། ད་དེ་ཡང་དཔེར་ན་ག་རེ་ཟེར་དེ་ཨི་རག་གི་ས་དམ་ཧུ་སེན་ཙམ་མ་ཡིན་པ་ལི་བི་ཡ་ཡི་ག་དཱ་ཧྥི་ཚོ་གང་ལྟར་བསད་ཡ་དེ་ཚོ་འགོ་བཙུགས་བྱས་གང་ལྟར་ཨ་རི་གི་སྲིད་ཇུས་འདིང་སྟངས་ཨ་རིའི་གང་ལྟར་ཐབས་ཇུས་འདིང་སྟངས་འགྲིག་གི་མི་འདུག་ད་ད་དུང་དེ་ཚོ་ཐད་ཀར་གང་ལྟར་ད་ཅིག་སྲིད་དབང་སྒེར་གཅོད་དང་མི་གཅིག་གི་དབང་ཆ་ཟིན་རྒྱུ་ལ་ཕར་ཐད་ཀར་གང་ལྟར་ད་དེ་ཉེན་ཁ་དེ་སླེབས་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་པུ་ཏིན་ཁོ་རང་མི་གཅིག་གི་དབང་ཆ་ཟིན་བསྡད་ཡོད་རེད། དེ་འདྲ་སོང་ཙང་ཁོ་ཉེན་ཁ་ཐད་ཀར་སླེབས་སོང་ན་དེ་ལ་གཞིགས་པའི་པུ་ཏིན་གྱི་སྲིད་ཇུས་འདིང་གི་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ད་ཨི་རན་ནང་ལ་ད་ཅིག་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གཏོར་ཡ་ཙམ་མ་ཡིན་པ་གཞུང་བརྗེ་པོ་རྒྱག་ཐུབ་ག་ན་གང་ལྟར་ར་ཤི་ཡས་ངོ་རྒོལ་ཞེ་པོ་བྱེད་ཀྱི་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ད་དེ་ད་དེ་རིང་ཚེས་20་གི་ཉིན་ཚོ་ལ་ད་ཨི་རན་གྱི་ཆེད་དཔོན་ཨ་ཡེ་ཐོ་ལ་གི་ངོས་ནས་ཨ་ནི་ཡང་མགོ་ནས་ཕར་ད་ཅིག་ཨི་ཟི་རལ་ལ་ཉེན་བརྡ་ཤུགས་ཆེ་བོ་དང་ད་དེ་ཉེན་བརྡ་ག་རེ་བཏང་ཟེར་ན། ད་ཨི་ཟི་རལ་ལབ་མཁན་གྱི་རྒྱལ་ཁབ་དེ་ལ་རྦད་དེ་མི་རིགས་དེ་ལ་ཕར་རྦད་དེ་ཉེས་པ་ཞེ་པོ་ཞིག་བཏང་། ད་ཉེས་པ་དང་ད་ལྟ་རང་བཏང་དགོས་ལབ་འདི་སྐད་ཆ་བཤད་འདུག་བ། དེ་གི་སྐད་ཆ་རྡོག་རྡོག་དེ་གི་དེ་འདྲ་ཡི་གེ་ཅིག་དེ་འདྲ་སྤྱི་ཚོགས་དྲ་རྒྱ་ཨེག་སི་ལབ་མཁན་དེ་སྒང་ལ་བྲིས་འདུག་བ། འོ་དེ་ཚོ་ལ་ལྟ་ཡོད་སྐབས་སུ་གང་ལྟར་ད་ངས་སྔོན་ལ་བཤད་པ་ནང་བཞིན་གང་ལྟར་ཨ་རི་དེ་ཨི་རན་དང་ཨི་ཟི་རལ་རྙོག་དྲ་དང་མ་བཙུགས་ན་གང་ལྟར་ཨི་རན་ངོས་ནས་གང་ལྟར་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་ཨི་ཟི་རལ་ལ་ཕར་གང་ལྟར་ཁ་གཏད་ཞིག་བཅག་ཡིན་པ། ཨ་ནི་ཨི་ཟི་རལ་ལ་གང་ལྟར་ཕར་ད་ཅིག་རྒོལ་ལན་ཞིག་སློག་པ་ཡིན་པ་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ཨ་རི་ཡང་འཛུལ་བ་ཡིན་ན་གང་ལྟར་ཨི་རན་གྱིས་ཅིག་གང་ལྟར་ད་ཅིག་ཨིན་ཇི་སྐད་དུ་མ་སོང་ན་རེ་ཛིས་ཊེན་སི་ལབ་དགོས་རེད་བ། གང་ལྟར་བས་ངོ་རྒོལ་མཐའ་གཅིག་བྱས་མི་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་ཚེས་19་ཉིན་སོགས་ལ་ཨ་ནི་ཧེ་སི་བྷོ་ལ་གི་འགོ་ཁྲིད་མཐོ་ཤོས་ད་ལྟ་ལེ་པེ་ནན་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་ཧེ་སི་བྷོ་ལ་གི་ངོས་ནས་ཨ་ནི་ཧེ་སི་བྷོ་ལ་གི་དེར་ད་ཅིག་འགོ་ཁྲིད་མཐོ་ཤོས་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་སོང་ན། ད་ད་ལྟ་ཚེ་ལ་ཧེ་སི་བྷོ་ལ་ལབ་མཁན་གང་ལྟར་དམག་མི་ཚོགས་པ་དེ་འདྲ་བོ་ཆ་བཞག་པ་ན་རྦད་དེ་ཨི་རན་ལ་རྒྱབ་སྐྱོར་མཐའ་གཅིག་ཡོད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་གལ་སྲིད་ད་ཨི་རན་དང་ཨི་ཟི་རལ་གཉིས་རྙོག་དྲ་དེ་ཤུགས་ཆེ་རུ་ཤུགས་ཆེ་རུ་འགྲོ་ཙམ་མ་ཡིན་པ་ད་གལ་སྲིད་ཧེ་སི་བྷོ་ལ་ངོས་ནས་ཨི་རན་རོགས་པ་བྱེད་དགོས་བྱུང་ན་རོགས་པ་དེ་བྱེད་ཀྱི་ཡིན་ཟེར། ད་ནས་རོགས་པ་དེ་ག་དུས་བྱེད་མ་བྱེད་དེ་གང་ལྟར་ཧེ་སི་བྷོ་ལ་ཁོ་རང་ཡིན་ད་ཅིག་གང་ལྟར་དུས་ཚོད་དེ་ག་དུས་ཅིག་སླེབས་མ་སླེབས་དེ་ཁོ་རང་ཁྱད་ཐག་གཅོད་བྱས་མ་གཏོགས་ད་གང་ལྟར་རོགས་པ་བྱེད་སྲིད་ཀྱི་རེད་ད་ལབ་འདི་འདྲ་གང་ལྟར་བས། གསལ་བསྒྲགས་དེར་བྱས་འདུག་ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ག་ཟེར་དེ་ད་ད་ལྟ་ཚེ་ལ་ཨ་རི་དང་ཨི་ཟི་རལ་ཚོའི་ངོས་ནས་ཨ་ནི་ཨི་རན་གྱི་ངོས་ནས་ཨི་རན་གྱི་ནས་རྡུལ་ཕྲན་མཚོན་ཆ་བཟོ་གི་ཡོད་དེ་རེད། གང་ལྟར་བས་སྐྱོན་བརྗོད་ཞེ་པོ་ཆེ་བོ་ད་དེ་གི་སྐྱོན་བརྗོད་དུ་རྦད་དེ་ནོར་སྐྱོ་རེད་ཟེར། ད་དོ་བྱས་ན་གང་ལྟར་ཨི་རན་གྱི་ངོས་ནས་རྡུལ་ཕྲན་བཟོ་གྲྭ་ཚོ་བཟོ་ཡས་དུ་རྦད་དེ་རྡུལ་ཕྲན་མཚོན་ཆ་བཟོ་ཡས་ག་མ་ཡིན་པ་དེ་ལས་ལྡོག་སྟེ་ག་ལོ་ད་ཅིག་སྤྱིར་བཏང་གི་ད་དཔལ་འབྱོར་དང་གློག་སོགས་གང་ལྟར་ཅིག་བཏང་ཡས་དང་གློག་སོགས་གང་ལྟར་ཡར་རྒྱས་བཏང་བྱེད་དུ་ཨ་ནི་དེ་འདྲའི་རྡུལ་ཕྲན་བཟོ་གྲྭ་བཟོ་གི་ཡོད་ལ་དེ་འདྲའི་གང་ལྟར་བས། འགྲེལ་བཤད་འདྲ་བོ་ཞིག་གང་ལྟར་བྱས། འདི་འདྲ་འགྲེལ་བཤད་བྱས་ཙམ་མ་ནི་དེ་གི་མཉམ་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་གཏོར་སྐྱོན་དང་དེ་འདྲ་གང་ལྟར་ཉེན་བརྡ་ཞེ་པོ་ཞིག་གང་ལྟར་བཏང་། ད་དེ་གི་ཉེན་བརྡ་བཏང་སོང་ལ་ཨ་ནི་ཧེ་སི་བྷོ་ལ་གི་ད་ཅིག་འགོ་ཁྲིད་ངོས་ནས་ཨ་ནི་ཡང་སྐྱོན་བརྗོད་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ཟེར་དེ་ད་དེ་ད་ཨ་རི་གི་གསར་ཁང་ད་ནིའུ་ཡོག་ཊའིམ་སི་ལབ་མཁན་དེ་ནང་ལ་ཨ་ནི་ད་ཅིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་ཤག་ལབ་ན། ད་དམིགས་སུ་བཀར་ད་དེ་གི་གནས་ཚུལ་དང་ཚོ་ག་ཟེར་དེ་ད་ཨ་རིའི་གསང་བའི་ལས་ཁུངས་ངོས་ནས་གང་ལྟར་བས་ད་ཅིག་ བསྟན་རྒྱུ་དེ་འདྲ་གང་ལྟར་ཕེ། ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་འདི་ག་རེ་ཟེར་ན། ད་འདི་གལ་སྲིད་ཨ་རིའི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་བཟོ་གྲྭ་ཚོ་ལ་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་། ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་གྱི་ཆེད་དཔོན་ཨ་ཡེ་ཏོ་ལ་ཨ་ལི་ཁ་མེ་ནི་དེ་བསད་པ་ཡིན་ན། ཨ་ནི་དེའི་སྐབས་སུ་བརྒྱ་ཆ་100་ད་ཨི་རན་ངོས་ནས་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་ཉེན་ཁ་ཡོད་ལོ། ད་གང་ལྟར་དེའི་སྐབས་སུ་ད་གང་ལྟར་ཨི་རན་ངོས་ནས་རྡུལ་ཕྲན་མཚོན་ཆ་ཕེ་བཟོ་ཡས་ཀྱི་གང་ལྟར་ད་ཅིག་གྲ་སྒྲིག་བྱེད་ཀྱི་རེད། དེ་འདྲའི་གང་ལྟར་ཕེ་ཡང་། ད་གང་ལྟར་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེ་བཞིན་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཟེར་ལ། ད་ཨ་རི་དང་ཨི་ཟི་རལ་དེ་ཚོ་གི་ཅིག་སྲིད་ཇུས་སྟེང་དང་ད་གང་ལྟར་ཁོང་ཚོ་ཐབས་ཤེས་ནོར་བ་ཡིན་ན། ད་དེ་ཡང་ཉེན་ཁ་ཆེ་བོ་རེད་འདུག་ད་སྔོན་མ་ད་ཨ་རི་གི་ངོས་ནས་ཨི་རག་ལ་དམག་རྒྱག་དང་ཨི་རག་གི་ས་དམ་ཧུ་སེན་རྩ་མེད་བཟོས་ཏེ་ཤོར་ནོར་རོ། དེ་ཙམ་མ་ཡིན་པ་ཨབ་གྷ་ནི་སི་ཐན་དམག་རྒྱག་ཚུལ་བས་དེ་གང་ལྟར་ད་ཅིག་མཐའ་མ་ནོར་ཡོད་གང་ལྟར་བསམ་ཚུལ་མང་པོ་ལོ། དེ་ནང་ད་ལྟའི་ཆར་ཨི་རན་ནང་ལ་ཡང་ད་གང་ལྟར་དམག་རྒྱག་ཡ་ན་དེ་ཚོ་ཡང་བསམ་བློ་མང་པོ་མ་བཏང་ན་བརྒྱ་ཆ་100། སོ་སོ་རྐང་པ་གང་སོ་རྡོ་ཞུ་ཉར་ཆགས་ཀྱི་རེད། འོ་དེ་ར་སོང་ད་ག་ཚོད་ད་ལྟའི་ཆར་དེ་འདྲའི་གང་ལྟར་ཕེ་ད་ཅིག་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ཡིན་ན་གང་ལྟར་ག་ཚོད་ཡང་དེ་ལྟར་དེ་དང་འབྲེལ་དུ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཟེར་ན། ད་ད་ལྟ་ཟེར་ལ་ཨི་ཟི་རལ་དང་ཨ་རི་ཚོ་ངོས་ནས་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གཏོར་གྱི་གནད་འགག་གཅིག་དེ་ཡང་འདི་གལ་སྲིད་མ་གཏོར་ར་གལ་སྲིད་ཨི་རན་ངོས་ནས་རྡུལ་ཕྲན་མཚོན་ཆ་བཟོས་ཡོད་ན། ཨ་ནི་འདི་སྐབས་སུ་ཨི་རན་དེ་བྱང་ཀོ་རི་ཡ་འདྲ་བོ་ཆགས་ཀྱི་ལབ་ད། ག་རེ་ཟེར་ན་ད་ད་ལྟ་ཟེར་ལ་བྱང་ཀོ་རི་ཡའི་རྙོག་དྲ་འདྲ་མ་འདྲ་བཤད། ཨ་ནི་བྱང་ཀོ་རི་ཡ་གང་ལྟར་ཕེ་འདྲ་མ་འདྲ་ག་རེ་བྱས་ན་ཨ་རི་ཚོ་ཞེ་དྲག་བྱེད་ཐུབ་ཡོད་མ། ག་ཟེར་ན་ཁོང་ཚོ་རྡུལ་ཕྲན་མཚོན་ཆ་བཟོ་ཚར། འོ་ད་ར་སོང་ཙང་ཨ་ནི་དེ་ཉེན་ཁ་ཤོར་ཡོད་སོང་ཙང་ཨ་ནི་ཨ་རི་གལ་བྱེད་ཐུབ་ཀྱི་ཡོད་མ། དེ་ནང་དེ་ད་གང་ད་ལྟ་ཟེར་ལ་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ཏག་ཏག་མ་བཟོས་ན་མ་འོངས་པ་གང་ལྟར་དེ་འདྲ་དཀའ་ངལ་འཕྲད་ཀྱི་ཡོད། ཡང་དེ་འདྲའི་གང་ལྟར་ཕེ་རྒྱུ་མཚན་འདྲ་སྤྲད་ཅིང་ཡང་གཏོར་སྐྱོན་བཏང་གི་ཡོད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་དེ་འདྲ་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་དེ་རིང་དེ་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཉིན་ཚོ་ག་ཟེར་དེ་དེ་འདྲ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེ་འདྲ་བཟོ་གི་ཡོད། ཚང་མ་ཅིག་གཟིགས་རོགས་བྱེད། ཨོ། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།